མེག་ཨབ་བྱེད་མཁན་སྐད་གྲགས་ཆེ། ཐ་རིང་སྐད་བཏང་རྒྱུ་རེད། ལ་ཡིན། དེང་སང་ཨ་མ་ལགས་དང་ཆོས་ལོ་མི་གི་ཨ་ཅོ་སྒྲོལ་མ་ཡུ་ཊུབ་ཡག་པོ་དཔེ་བཟོས་འདུག་འགྲོ་དང་། འོ་འདི་ལ་གའི་འདི་ཚོ་ལ་སྐུ་མཁྱེན་ཐུགས་རྗེ་གནང་། ཨོ་ཁེ། ཐུགས་རྗེ་གནང་ལ་ས་མ་ཡིན་ལ། བཀའ་དྲིན་ཆེ། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ཡ། ཚང་མ་བདེ་པོ་ཤག་རེད་རོ། ཨ་ནི་ཨ་མ་གཉིས་ཀ་བདེ་པོ་བདེ་རྐྱང་རེད། ཨ་ནི་ད་རིང་ཨ་མ་ཡི་གེམ་འདྲ་ཅིག་རྩེད་པ་འོ་འདི་གི་ཚང་མ་སྐྱིད་པོ་ཡོང་གི་རེད་བསམ་གྱི་འདུག་ར། འོ་དེ་བཞིན་ནི་ད་ཅིག་མ་འདྲ་འདྲ་ཅིག་གེམ་ཨ་མ་ཡི་འདུག་སྟེ་ཆེ་ར། མ་འདྲ་ལ་ནས་ད་འདི་ངན་ཁོ་ར་གེམ་འདི་དར་སྐོར་ཡོད་ཡང་དེ་ཞིག་བརླག་ས་ཡང་ཨ་མ་ཡི་ད་ཡང་མགོ་ནི། འོ་དེ་གེམ་འདིར་ཨེ་འགྲོ་ཞིག་རྩེ་ན་བྲོ་བ་ཆེན་པོ་རོ་ཞིག་མཐོང་སོང་ཡ། འོ་དེ་གེམ་འགྲོ་དེ་ཁྱེད་རང་ཚོ་ཚང་མ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། བརྙན་ཐུང་འདི་མཐའ་མ་བར་གཟིགས་རོགས་གྱིས། འོ་དེ་འདྲ་རོ་ཞིག་ཨ་ནི་བརྙན་ཐུང་སི་ཊར་ཊི་བྱེད་ཡ་མ་ཐུང་། ཨ་ནི་ག་འདྲ་གེམ་འདི་ག་འདྲ་འདྲ་བོ་ཞིག་རེད་ལབ་ན་ར་མ། དང་པོ་དེ་ལ། མེག་ཨབ་བྱོས། མེག་ཨབ་གེམ་མིག་དཀར་ར། ད་ཨ་མ་མིག་དཀར་ར། ཨ་མ་མིག་དཀར། འདི་པུ་ར་ཡ་ག་རེ་ཡིན་པ་ཧ་གོ་ར། ང་ལ་བྱོས། ཧ་གོ་སོང་། མིག་དཀར། མིག་དཀར་ནི་བྱོས་ད། མིག་དཀར། ཨ་མ་མིག་དཀར་ར་ང་ལ་བྱོས། ད་འདི་མིག་པུ་ལ་བྱོས། མིག་ལ་བྱོས། འགྲམ་པ་ལ་བྱོས། ཁ་ལ་བྱོས་བྱས་ར་ཡ། མེག་ཨབ་པུ་ར་ངས་འདི་བཞག་ཡོད་ར། འདི་བཞིན་བཞག་ཡོད་ར། ཡ་ཨ་མ་ཧ་གོ་ར་ངས་འདི་བཞག་ཡོད། མིག་དཀར་ནི་ཨ་ནི་མེག་ཨབ་བྱོས་རེད། ཨ་ནི་རྣམ་པ་ཚོ་སྐྱིད་པོ་བྱུང་གི་རེད་བསམ་གྱི་འདུག་ར། ཨ་ནི། འོན་ཀྱང་ནི་མཐའ་མ་བར་གཟིགས་རོགས་བྱེད། ང་ལ་ག་འདྲས་སེ་མེག་ཨབ་བྱེད་ཀྱི་འདུག་འོ་དེ་འདྲ་བྱོས་ར། ཨ་མ་ཡིས་ང་ལ་བྱེད་ཀྱི་རེད་ཡ། འོ་ནི་མིག་ག་འདྲ་བྱུང་ས། མིག་ག་འདྲ་བྱུང་བ་མིག་སྣ་ཁུང་ལ་ཡ་ཚོ་ཡོད་འདུག་འདུག་སོང་། ད་བྱེད་ཡ་ལ། ཨ་ཁ་ལ་ང་མིག་ག་འདྲ། ང་འདི་གྱོན་མེག་ཨབ། ཁྱེད་རང་མིག་ག་ང་འདི་གྱོན་གྱི་ར། ང་འདི་གྱོན་གྱི་ར། ཨ་མ་རང་ག་གྱོན་ལ་ན་ར། མིག་ག་ཧོ་ད་དེ་ཅན་ཅུ་ནི་ཅིག་ཨ་འདི་དང་། མིག་ག་ནི་ལས་ཀ་བྱུང་དང་འོ་འདྲ་སོང་འདི་འདྲ་ད། མིག་ག་ནི་ལས་ཀ་བྱེད་འོ་དེ་ད། གོ་ཐུང་གི་རེད་མི་འདྲ། མིག་ལ་ཟུག་ལྟ་བུ་རེད་དེ་མིག་བྱུང་ཡ་ཡིན། ང་མིག་ག་ཡོད་མ་རེད་ད། ནི། ཨ་མ་མིག་ག་ར། ངའི་མིག་ག་ནི་ཁྱོད་རང་བྱུང་ར། ཨོ། ཨོ་བྱུང་ར་ད་མིག་པུ་དེ་ད་ཨ་ནི་ལག་པ་འཆང་བྱོས་ནི་འདི་འདྲ་བྱེད་ཡ། ཨ་ནི་ར་བྱོས་ད་ད་མིག་པུ་ར་བྱོས་ཡ་གོ་ཡ་ད་ཡ་ད་མོ་ནི་བལྟས་ན་མི་བྱུང་ང་ཡ་དེ་མིག་ག་ནི་གོ་ཐུང་གི་རེད་འདྲ་མི་འདྲ་བྱུང་རེད། ད་མེག་ཨབ་རེ་ཌི་རེད། མེག་ཨབ་ཚང་མ་འདི་ཡོད་རེད། དེ་ཆུང་ཆུང་ཞིག་ད་མིག་པུ་བྱོས་ནི་འདི་བྱེད་ཡ། ཨོ་སེ། ཨོ་སེ། ལས་ནི། རྙོག་དྲ་ད། དེ་མེག་ཨབ་ཚང་མ་རེ་ཌི་རེད་དེ། དེ་རྗེས་ལ་ང་ལ་བྱུང་རེད། མེག་ཨབ་དེ། དེ་རྗེས་ལ་ང་ལ་བྱུང་རེད། ཨོ་དེ་རྗེས་ལ་ངེད་ཀྱི་ཨ་མ་བྱེད་ར་ཡ། ད་ལྟ་ངེད་ཀྱི་ཨ་མ་ལ་ཨ་མ་གིས་ང་ལ་བྱས་དང་པོ་ཡ། དེ་ངེད་ཀྱི་རྗེས་ལ་མིག་དཀར་ར་ཨ་མ། སྐད་གྲགས་བཞག་རེ་ཌི་ར། རེ་ཌི། རེད། རེ་ཌི། Yes. Let's go. ད། ཡིན་ད་ད་མེག་ཨབ་བྱོས་རེད་ལ་ཡིན། ད་ནམ་རྒྱུན་མེག་ཨབ་བྱེད་དགོས་མ་ར། ད་ད་རིང་མེག་ཨབ་བྱོས་ནི་ཅིག་ལྟ་འོ་ར། ད་རིང་མེག་ཨབ་བྱེད་མཁན་སྐད་གྲགས་ཆེན་པོ་ཅིག་ད་དེ་ནི་ལས་ས་ལ་འོ་ར། ད་འོ་ལེ་ར། སྦེལ་ཇམ་ནི། སྦེལ་ཇམ་ནི་ལས་རེད། ཐ་རིང་སྐད་བཏང་རྒྱུ་རོ་རེད་ར། མེག་ཨབ་འདི་ག་འདྲ་བྱེད་ཀྱི་འདུག་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་གཟིགས་རོགས་གྱིས། འོ་ར། ད་རེ་མིག་ལ། ད་བྱས་ང་རེ་མིག་བདག་ནི་ཡིན། མིག་བཙུམ་དོ་ར། མིག་བཙུམ་མིག་བཙུམ། ད་འདི་འདི་ཨེ་ནི་མིན། ད་མིག་འདི་ཊའིཊ་མ་བཏང་འདུག་གོ་ཊའིཊ་བཏང་ནི་ཡ། མིག་འདི་དམ་དུ་ད་གོ་མི། ཡ་ཊའིཊ་བཏང་ནི་ཡ། ཡ་གོ་ལས་ཀ་ར། ཡ། ན་ང་བྱོས་ན་ལ། ཡ། ཆོག་འགྲོ། ཁྱོད་ལ་མིག་ནག་པོ་བྱོས་ཡོང་གི་རེད། ད་ཐོག་ཁ་གི་དང་པོ་མིག་དཀར་ན་ག་ཐོག་ཡ་ད། ཡ། མིག་པུར་བྱོས་ད་ལ་དང་པོ། འདི་མིག་པུ་བྱོས་རེད། སྔོ་སོ། སྔོ་སོ་དེ། དེ་རེད་ད་དེ་རེད་དེ་རེད། གྲོགས་ཆེན་པོ་ཡོད་རེད་ལེ། གྲོགས་དེ་མིག་དཀར་ལས་ཀ་བྱས་ན་གོ་གྲོགས་ཡོད་ད། ག་འདྲ་ག་འདྲ་ཞིག་གོ་ནི་ཞིག་ད། ཡ་ཡ། ག་ད། འདི་རེད་འདི་རེད་དེ་ད་ག་རེད། ཨོ་ད་དེ་ལེན་ད་ལག་པ་ལེན་ད། ལག་པ་ལེན་དགོས་རེད། མང་པོ་ལེན་འགྲོ་བའི་དགའ་ཁྲིད་ཤོར་ཡ། ད་འདི་ར། ད་ག་རེ་མིག་པུ་བྱོས་ར་གོ། ད་མིག་པུ་བྱོས་ར་མིག་པུ། གང་བྱོས་ར་ག་རེ་ག་ཞིག་ད་ད་མིག་པུ་འདི་ར། ཝའོ་ཡ་བེ་ཆུ། བྱས། མ་བྱས་ཤོག་ད་ག་ད་མིག་ཅིག་མིག་པུ་ཅིག་ཁོ་ར་ཡོད། ད་མོ་ཡ་མེད་ད་འདི་ཤོག་ར་ལེ་ཡ་གེ་མོ་ར་ཁོ་ད་ཡ། ལག་པ་ལ་རང་འཇུས་ཏེ་ཡ། འཇུས་ར་མ་མ་དེ་ནི་གོ་འདུག་སུ་མ་དྲན་ང་གོ་ནོ། ཆུ་དེ་ཆུ་དང་པོ་ཆུ་ཡ་ཤུགས་ཆུང་ཆུ། ཡ། ད་མ་གོ་ཞུ་མ་འདི་ཞུ་གོ་ད། ཡག་ལ་ཆོད་ད་ཡག་ལ། ཡག་ལ་ག་ཅིག་འདུག་ཡག་ལ་ག་ཅིག་འདུག་ཨ་ལུ། ཡ། ཡ་ཡ། ཁོ་ཚོ་དང་པོ་ནས། ཅི་ར། ཙུ་གུ་ཙི་དེ་ར། ཡ། ལག་པ་ཆུན་ཆུན། མ་ལ་ཀ་མི། ཨོ། ཡ། འགྲིག་སོང། ཨོ། ད་འགྲིག་སོང་། ཨ་མ་ཡ། ཡ། ད་འགྲིག་སོང་འདུག་ཟེར་བ་ཞིག་ད་འགྲིག་ཤག་ཚ་ཚ་ར་འདི་ཚ་ར། ད། གདོང་པ་དཀར་པོ་བྱོས་ཡ། དཀར་པོ་བྱོས། དཀར་པོ་བྱོས་ག་འདྲ་ད་འདི་ཡ། ཨ་ནི་ཁ་བེད་སྤྱོད་ཡ། ག་ལེ་ག་ལེ། ད་འདི་ཁ་ཆེ། གདོང་པ་ལ། གདོང་པ་ལ་ཧེབ་ཧེབ་བྱོས་ར། རེད་ག་རེད། ད་ད་མ་ད་ན། ཨོ་འདི་བྱོས་ལེབ་ལེབ་བྱོས། ཨོ་ད་གདོང་པ། ཨེ་རེད་བྱོས་འདི་སོ། ཨོ་འདི་བྱོས། གདོང་པ་ལས་ཀ་རང་རེད་ལས་དེ་མ་ཡིན་ཡག་པོ་བྱེད་ལག་པ། འདི་ཁ་གདོང་པ་རེད་ག་རེད། གདོང་པ་རེད། ཁར་ཟེར། ཨོ་མིག་ཉང་ས་དེ་འདྲ་ག་རེད། ཆག་པོ། འདི་ཆ་ད་འདི་འདི་ཞུ་བ། ད་འདི་ད་ཨོ། འབུ་སྲིན་མགོ་དང་། འབུ་སྲིན། འབུ་སྲིན། ཧ་ལོ། ཨམ་ཅོག་རེད་ག་རེད། འདི་གདོང་པ་རེད། གདོང་པ་རེད་ཨོ། ད་འདུག་སྟེ་ཚུར་བཏང་ལ། ཨ་པ་ཞོ། འདི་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 ཚུར་བཏང་ལ། རེད་ཤག་ཨོ། ཟེར་ཏེ་འདུག་ཟེར་ས་ཡ། ཨོ། ཟེར་ཏེ་ཤག་གདོང་པ་གཅིག་པོ་ལ་ཟེར་ས། གདོང་པ་ར་ང་ནི་ག་ཞོ། གདོང་པ་བྱུག་ས་རེད། གདོང་པ་དང་འགྲམ་པ་མཉམ་པོ་གཅིག་པོ་རེད། ཨོ་ཡ། འགྲམ་པ་འགྲམ་པ། ཡ་ད། ཝའོ་ཡག་ཁྲེས་ཞུས་ཀྱི། ད་འདི་ཚར་ཟིན། ཚར་ར་ཚར་ར་ངོ་ཚར་ར། ད་ང་ཚོ་ཆུ་ཚོད་མང་བྱུང་ར་ཡ། ཆུ་ཚོད་མང་བྱས་ར། ཡང་། ད་དེ་མིག་ལ་བྱོས་རེད། ཁ་ཚ་མིག་ལ་གང་བྱོས་རེད་འདི། དེ་བ་ལ་ས་ཉིད་ཀྱི་དེ་དེ་ལ་བྱོས་རེད། དེ་ལ་མ་བྱོས་རེད། ད་དེ་དེ་ཁ་མེད་དོ། ཁ་མེད། ཨོ་དེ། ད་རྨོངས་རེད་འདི། རྨོངས་མ་རེད། ཨ་ནི་རང་བྱོས་རེད། ད་ཁ་མེད་རྨོངས་ཁ་དོ་ཁ་དོ། མིག་པུ་བ་འདིར་བྱོས་ར་འགྲིག་ག་འདི། རེད། མིག་པུ་ འགྲིག་ག་བ་ལ་བྱོས་རེད། འགྲིག་ག་རེད་ད་པ་མིག་པུ། མིག་ལ་ཁ་ར། ཁ་ར། ཁ་ར་ཞེས་པ་ཡིན་ཏེ། མིག་ནི་ཞིག་པོ་བ་ལ་ཁ་འགྲོ་གི་རེད། ཨོ་ཞུ་ལ། ཞུ་ལ་ཨ་མིག་པ་འདི་ལ་ང་ཁ་འོ། འདི་ལ། ཨོ་འདི་རེད་མིག་ད་ད་ངས་ཆུ་ཐུག་ས་གོ་ཐུག་གོ་ད་འདི་རེད་འདི་ལ་ཕི་ཟི་གི་རེད། བ་ཞིག་པོ་བྱོས་ལ། ཞིམ་པ་དང་བ་གི་ག་མོ་ར་མོ་ར་མོ་ར་ཐུང་གོ་ར་མོ་ར་ཐུང་གོ་ར་ལི་རྒྱལ་པོ་ཤོག་པ་ཞིག་ང་ཐུང་གོ་མར་ད་ད་ཁ་ན་དེ་ར། ནང་ལོགས་སུ་ནི་དཔེ་མི་འཇོག་མང་པོ་ལེའུ་ར་ཁ་རེ་ད་ཧང་། ད་ཁ་ཆུང་ར་ད་ཚ་ར། ད་ད་ཚ་ར། ཨ་ཡོ་ད། ད་འགྲམ་པ་མོ་བྱོས་མེད། འགྲམ་པ་མོ་བྱོས་ད། དེ། ཨ་མ་ཤོར་ངས་ལག་པ་ལེན་ཏེ། ཀྲིག་ཏུ་ཟ་ང་འགྲམ་པ་ལས་ཁ་འདི་མི་ཤ་ཡིན། ཡ། ད་འགྲམ་པ་མོ་བྱོས་རེད། མོ། ང་རང་ཏི་མིག་ལྟ་བུ་རེད། ཨོ་ད་འགྲམ་པ། འགྲམ་པ། འགྲམ་པ་དེ། ཨོ་ཡུལ་སུ་མ་ལ། ཡུལ་སུ་མ་ལ་ས་དང་ལས་ཀ་བྱེད་བུ་མི་ཙེ་མ་དེ་ཏེ་རིང་ཤོག་པ་ཞིག་ཝའོ། དེ་ནས་དང་པོ་གཉིས་པ་ཞེ་ཁྲ་བས་རོ་ཟེར། ཝའོ། མེག་ཨབ་ཡག་པོ་བྱས། ད་བྱུང་སོང་། ཨོ་ཁེ། ད་ནི་ཁ་ལ་བྱུག་ད་ཁ་ལ། ཁ་ལ་བྱུག་ཡ་ལིབ་སི་ཊིག་ཡག་པོ་མི་འདུག་ར། ཨམ་ཅིག་གོ་ཡིན་ཁྱེད་ནི་ལ། ད་ཁ་ལ་དམར་པོ་བྱོས་ད། ད་ཁ་དཔེ་ཚ། ད་ཁ་ལ་དམར་པོ་བྱོས། ད་ཁ་ལ་དམར་པོ་བྱོས་ཁ་ལ། ཁ་ལ་དཔེ། དཔེ་ཚ། ཡ་དཔེ་ཚ། འདི་གང་ངས་སྟོན་བཞག་ཡ་ད་སྟོན་ཚེ། ད་ག་ནས་ད་འདི་ག་ནས་འདུག་རེད་འདུག་ཟེར་གོ་ཤུ་ལོ་ཡ་འདི་ཡོད་ད་ལེ་ལེ་བྱེད་དགོས། འོ་འདི་ཕྱི་ད། ད་གོ་ཞེས་གོ། ཡ། ཞེས་རེད། ཡོ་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 ཁྲུབ་ད་ཡོ་ཡོ་ཡོ། ཁྲུབ་ད་ཡོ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 ། ད་དེ་ན། ཁྲུབ་ད་ཡ་ཡ་ཡ། ཨེ་སྐུ་ད། ཁྲུབ་ད་ཡ་ཡ་ཡ། ཁྲུབ་ད་ཡ། ཨ་ཡོ། གའིས། མིག་འདི་ས་མིག་ད་ག་རེད། མེ་ཀབ་ཡག་པོ་ཞུས་བསམ་གི་འདུག་ང་ལ། ད་ཞུས་བསམ་གི་འདུག་མེ་ཀབ་ཡག་པོ་ཞུས་མེད་ང་ལ། ཞུས་ང་ཀྱོག་ཀྱོག་འགྲོ་ཆགས་སོང་གི་ག་ཡིན་ཅིག་སྦེལ་ཇམ་ནས་སླེབས་པ་ནི་མེ་ཀབ་ཞུ་བ། སྦེལ་ཇམ་སླེབས་ན་སྦེལ་ཇམ་སླེབས་ན་མིག་ག་ར་ཧོ་གི་རེད། སྦེལ་ཇམ་སླེབས་མཁན་ཚོ་མིག་ག་ར་ཧོ། མིག་བཏང་ད་ད། སྐྱ་ཐིང་ཆེ། གདོང་འདྲེ་འགྲོ་ཆགས། ཨོ་ཡ། འདི་ཆེ་འདི་འགྲོ་ཆགས་ག་ས། ག་འགྲོ་འདི་ཡ། ག་ལ་ཅིག་ད་ག་ཅིག་བ་ཏེ་པུང་བ་ཏེ་པུང་བ་ཏེ་ད་ཡུ་ད་ལི་ཅིག་འགྲོ་ད་ལི་འགྲོ། ཨོ་ཡ་ཆུ་ལ་ད་ཅིག་ཐུང་མ་ར་ནག་པོ་ལས་ཀ་ལ་འདི་བས་ཤི་ཁ་ཡོད་ནི། ནག་པོ་ནང་ལ་འདི་འདྲའི་མིག་ཀ་ཆེ་ལས་ཀ་ཞིག་ནི་ཧོ་ཐུང་མ་ར། ཡ་ཡིན་ནའི་ཡག་པོ་བྱོས་ཟེར་ཡ་ཡ། མིག་འདི་ལ་མིག་ལ་མིག་པོ་ཡི་ཏི་ད་ག་ནི་བྱེ་བ་ཅིག་ཏུ་འདྲ་མ་ལ་ཏི་ད་ཁ་ལ་ཀ་ད་ཡག་ཞིག་མེད་ཀོ་ར་ཡ། བེག་པ་བེག་པ་ཁ་རོ་ཟེར། བྱས་ཙང་ཟེར་ཏི་ར། ཁྱེད་རང་ང་ཆུ་དང་། མིག་པོ་ཡ་གཅིག་ལ་ཤོག་ཟེར་ཡ་གཅིག་ཡག་པོ་འདི་ན། ཡག་པོ་ད་ད་ཡག་པོ་ད་ད། མིག་ཡག་པོ་ད་ད་ག་ཅིག་ད་ད་གདོང་པ་ཡག་པོ་ད་ད་ཡག་པོ་བྱོས་ཏེ། གདོང་པ་ཡག་པོ་ད་ད་ཡ། མཁའ་འགྲོ་མ་ནི་འགྲོ་ཆ་ཤ་མཁའ་འགྲོ་མ། གདོང་པ་ཡག་པོ་བྱོས་ཏེ་ད། བྱོས་ད་དེ་ཨོ་ཤོ་ད་དེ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 ་སུ་པོ་ཆགས་ད་མིག་པོ་དེ་ད་ཡིན་ཅེ་དེ་ཞིག་ལས་ཤ་ཡ་གང་ལ་ལས་ཤ། ཨོ་མིག་པོ་གང་མིག་པོ་དང་བྱོས་ཤ་བྱོས་ཤ་དེ་གང་ལས་ཤ་ལས་བྱོས་ཁྱོད་དེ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 ་ཤ་དེ་ཉུང་འདྲ་ཤ་དེ། ཨ་མ་དེ་ང་ལ་མེ་ཀབ་ཡག་པོ་ཅིག་བྱུང་མ་སོང་ཡ་ཡུན་ཉུང་བྱུང་མ་སོང་། གང་བྱུང་། ད་ཁྱེད་རང་ང་ལ་བྱོས་ད་ང་འུར་ད། ཞུ་ད་ངས་བྱུང་། ད་ང་ཡི་མེ་ཀབ་ཡག་ཐག་ཆོད་ཞུ། ཡ་སྐྱོ་མ་སྐྱོ་བྱེད་ཉེ་ཧ་གོ་ང་ཡ་སྐྱོ་བོ་འདུག་དེ་ཁྱེད་རང་དེ་དེ་ས་འདི་ཉི་མ་རིང་པོ་ཞུ་བྱེད་ཤ་དེ་དེ་ཡག་པོ་འདུག་ཨོ་སུ། ག་བ་དེ་ག་བ་ཡག་པོ་དེ་ད་ཨོ་སུ་བས་དེ་དེ་མིག་པོ་དེ་ཨོ་སུ་འགྲིག་གོ་འདུག་ཨ་ལ། དེ་ད་ས་ཡི་ད་དེ་ཤི་ཤི་ག་ཐང་ཧ་ཅ་ད་ལ་ད་དེ་ཁྱི་ནི་ག་ཨེ་འདྲ་བཞིན་ཆུ་ལོ་ད་འགྲོ་འོར་འདུག་ཟ་བར། ཨེ་འདྲ་བཞིན་ནི་མ་བ་ད་འགྲོ་ན་ག་བསམ་གྱི་ད་ཨ་ལྷ་ཆོས་སྨྱོ་ཞིག་བསམ་གྱི་འགྲོ་ཤ་ཨ་མི་དེ་ཟི་ད། མ་སྟེ་ལས་ར་བི་ས་ཁོ་འདྲི་རི་ཡ་འདྲི་ཡ་འདྲི་འདྲི་འདྲི་ཤི། ལ་ཡི། ཨ་ཅག་སྒྲོལ་མ་གི་བུ་མོ་ལྷ་སྒྲོན་བྱོས་ཡ། འོ་འདི་ཡོ་སྨྱོ་མ་ཆ་ཤ་ལ་ཡི་ཅོ་ཡ། མི་དེ་ཚོ་ཨ་ཙོག་ལ་ཟེར་གོ་ད་ཡ་ཅིག་ཤ་ཤི་ད་སྐད་ཆ་མང་པོ་མ་བཤད་རོགས། ད་ང་མེ་ཀབ་བྱོས་ད་མ་བྱེད་ཡ། དུས་ཚོད་བཀག་ས། ཨོ་ཁེ། ང་མིག་ང་གྲུབ་པ་ད་ན། ད་མེད་ཝེ་སུ་སུ་ང་ག་འདྲ་ལྟ། ད་འདི་ཨ་མ་ལ་གྱོན་ཡ། ད་སུ་སུ་ང་ད་ཅི་ག་འདྲ་ལྟ་ད། འདུག་བྱས། འདུག་བྱས། ང་ལ་དེ། ག་ཚོད་རེ་ཞིག་བཏང་ཤི་རེ་ང་རེ་ཞིག་བཏང་། ད་དེ་ད་དེ། ཨོ་ད་ལྟ་ས་འདུག་ད་མེད་ད་མེད་མཐོང་འདུག་ཝེ་ཨ་མ་ཞིག་ད་ལོ་ད་ཅི་འདྲ་བཏང་འདུག་ཝེ། ཞིམ་ས་ཚུ་ཕ་དམ་ར་ཚུ་ཡི་ནང་བྲེ་ད་མེད་ཅོ། དེ་ནི་ནག་པོ་དམ་ཡ་ཡོད་རེད་ད། ཡ་ད་དེ་བན་དེ། ནག་པོ་གོ་ཁ་ར་ནག་པོ་ལས་བན་དེ་ཁ་ཞིག་ཐུག་མེད་པ། ཨ་མ། མིག་པོ་བྲེས་ཏེ་གོང་དང་བཏང་ར་མིག་པོ་བྲེས་ཏེ་དང་། བྲེ་ཤ་དེ་གོང་དང་། ཁྱེད་རང་ཡར་ཞུས་རེད། ང་རང་ག་ཆུ་མིག་ག་ང་ཨ་མ་ཆུ་རོགས་ཡ། ཨ་ལེ་འོ་རེད་ང་དྲན་པ་བརྗེད་བཞག་ད་ཡ། ད་ཅི་ཕར་ཆུ་ན་ཡ་ཚུར་ཆུ་བསམ་མི་ཤེས། ཚུར་ཆུ་མ་བསམ་ཙང་སྐྱིབས་དྲ་ཧྲ་བ་ས་ང་ལ་ཞེ་ན་ཚུར་ཆུ་ར། མིག་ཆུ་མིག་ཆུ། ཁ་དང་པོ་མིག་པོ་བྱོས་ར། མིག་པོ་ཆུ་ར་མིག་པོ་མ་ཆུ་ན་ཧ་ཡོད་ར་དང་པོ། འདི་ཆུ་ཡ། འདི་སུ་ཞིག་ད་ག་རེད། མིག་པོ་ད་འདི་སྐྱེ་ལེ་ལ་གོ། ང་ཚ། མིག་པོ་ལེ་ལེ། ཁྱེད་རང་འགྲོ་མ་ད་ཁྱེད་རང་གི་འདི་བཀྲ་མི་ཤིས་ང་སྐྱེ་ཡེ་མི། ཡག་པོ་ཞིག་འགྲམ་ལ་སྟོན་ལ། འགྲམ་སྟོན་ཨ། མིག་པོ་གཅིག་གན་ཞིག་བྱས་སོ་ས། ད་འདི་བྲིས་སོ་ད་འདི། ད་མིག་པོ་གཞན་པ་ཚ་ཡ། མིག་པོ་ཏོག་ཙམ་ལག་པ་འདི་ཚེ་རུ་ལྟ་ཡ་བྱེད་དང་། ཁ་ད་མིག་ཁ་འདི་ཁ་ཆེ་ཡིན་ཁ་ཆེ། ཁ་ཀྱོག་ཀྱོག་རེད། ཁྱེད་རང་ཁ་ཙོག་ཙོག་ཙ་ཡིན་འདུག་ཨ་ནི་ང་དེ། མིག་པོ་ཞིག་ཙ་ད། མིག་པོ་ཡག་མིག་པོ་ཡག་པོ་བྱས་སོང་ཨ། སྐྱ་པ་དེ། ཆུ་ཚོད་རེད། ཆུ་ཚོད་ལྟ་ར་ཡོད་ཤེས་ཀྱང་། ཆུ་ཚོད་ཨ་མ་ཟེར་ད། ད་ཧ་ཤོད་ལ་ཆུ་ཚོད་ར་ག་རེད། དྲན་པ་ར། ག་ རེད་ད་ག་དཔེ་ཁོ་ད་མོ་ར་ཞུ་ཡི་བམ་རུ། ཞེས་འདི། ད་ཅི་ཁྱེད་རང་ལ་འདི་བྱུང་མ་སོང་ངས། ཨ་མ་བྱུང་མི་ན་འདི་ཁོ་ར་བྱུང་གདོང་མ་དང་མ་བྱུང་། ལབ་ལ་དཔེ་ཁོ་བྱུང་རེད་ལབ། མ་ཐོག་ནས་ཁོ་ར་བྱུང་སོང་ལ། ཡ་བྱུང་བྱུང་། གཏོང་གི་འདུག་ཨ་མ་མི་འཇོ་ལ། ཨ་མ་ཡི་གཏོང་གི་འདུག་ག་ན་ང་གཉིས་གཏོང་གི་འདུག་ཤ་ཤ་གཏོང་གི་འདུག་གཏོང་གི་འདུག་ཤ་གཏོང་གི་འདུག་གདོང་པར་དམར་ཏིང་བཟོས་དམར་པོ་ཡིན་ན་ནི། ཡག་པོ་འགྲོ་ཟེར། ཨ་འདྲ་རེད་དེ། འགྲིག་ཤག་ང་འདྲ་རེད་མི་སུ་དོ་ག་བུ་མོ་ར་རེད། ད་དེ་བྱས་ལ་ཁ་ར། དེ་བྱུག་ལ་ལའི་ནར་བྱུག་ཨིན་ཇི་བོ་འགྲོ་ཆགས་སོང་། ལའི་ནར། ད་འདི་ག་རེད། དེ་མིག་ཕུག་མིག་ད་ངས་མིག་བཙུགས་ཡོང་གི་ཞིག་དེ་བྱས་ལ། ཏུས་དེ་ད་ཏུས་ཕ་ད། ཡ། ད་ཅི་ལ་ཁྱེད་རང་ག་ལ་ཁྱེད་རང་ག་ལ་ཟེར་ཁྱེད་རང་ད་ཅི་ག་ལ། ད་ཡ་ད་ན་རིང་པོ་ཏག་ཏག་བྱེད་ཀྱི་ཧ་ཤི་མ་རོ་མ། མཛུབ་མོ་ཚ་འགྲོ་ཐོག་ཨེ་འདྲ་བཟོས་ད། ཨེ་འདྲ་རེད་ད། ངས་དེ་བཞིན་མོ་ལ་ཨེ་འདྲ་བཟོས་མེད་ད་མ་དེ་ང་དེ་གདོང་པ་འདི་མ་བྱུག་ཅིག་ད་འདྲེ། ཤི་ཡོ་ཉོ་བའི་ཉོ་ཉོ་བའི་རེད། གདོང་པ་དེ་ཁྱེད་རང་འདྲ་བཟོས་མེད་དོ། ང་མ་སོང་མ་བྱུག་དེ་ང་འགྲུག་ར། ཐོག་མ་དེ་རྒྱ་ཐོག་མ་གི་མ་འགྲུག་ཏུ་ལག་པ་ཡིན། ཡ། འབྲེལ་བ་མེད་དཀྲུག་ཤོར་སོང་། ད་གོ་ད་འདི་བྷ་ར་ཤི་འདུག་བྷ་ར་ཤི་སྤྲད་མཁན་མི་འདུག་ངས་ཕར་སྤྲད་ལ་ཚུར་སྤྲད་དགོས་ར་མི་འདུག་ཧ་བ་ཡ། ག་འདི་ལ་ཅིག་ལ་འདི། འདི་ལྟ་རུ་ཆོས་རེད་མེད་ལོ་བ། ཝེ་འདི་མ་རེད་འདི་ཆོས་ཐུབ་མང་ཆོས་རེད། ཨ་ཙི་འདི་འདི་རེད། དོ་དཔེ་དེ་དེ་ལ་ཆོས་རེད་དྲན་པ་ལ། ཡག་པོ་ཤི་རེད་ག་ཡིས། ད་ག་འདྲ་ཟེར། ང་ད་མཐོང་གོ་མི་འདུག་ད། གང་ཞིག་ང་ཡི་མ་མཐོང་ར་ཁ་པར་འདི་ད་ཡིན་ཞུ་ཞུ་ད་ང་ཞིག་འགྲོ་འགྲོ་ཟེར་ས་འདུག་གང་ཞིག་ད་ག་ཞིག་ད་ཞིག་མ་ཁ་ཏོ། ད་འདི་འདི་ནག་པོ་འདི་ཀུན་སོ་རིང་འདྲ་ཞིག་རེད་མ། ཨ་ནི། ཁ་ལ་གོ་ཁ་ལ་མ། ཁ་ལ་འདི་ར། ལིབ་སྟིག་སྤྲད་ད། ད་ཨ་མ་ལྟད་མོ་ཉེ་ཞོ། ང་འདི་པར་ཤ་འདི་ག་རེ་ཞིག་རེད་ཤག་ཨ་སྔོན་པོ་བརྗོད་སྔོན་པོ། ཨ་ལོ་འདི་འདུག་ད་ངས་ལྟད་མོ། ཁ་ལ་འདི་རེད་འདི་རེད་ཁ་འདི་དཀར་པོ་རེད་ད་འདི་དཀར་པོ་རེད་ཤག་གང་དཀར་པོ་ལ། འདི་པོ། འདི། འདི་དམར་པོ་ལ། འོ་འདི་དམར་པོ་རེད་ཤག་ཁ་ན་ད་སྐྱེས་པ་སྐྱེས་པ་ན་རྒྱ་བ། ཅི་ལུས་ཤིག་ཟེར། ཧ་ཡ་ཁོ་ལོའི་ཟས་འགྲོ་བ་འགྲོ་བྱས་ཡོད་དོ་མིག་མ་ཏོག་ར་ཅིག་ཡོད། ངམ་ར་ད། ངམ་ར་ཡོད། ཨ་ཡེ་ལེ། ཨ་མོ་ར་ར་ཁ་འགྲོ་གི་ཡིན་ཤིག་ག་ད་དུས། ཡ་དུས་ལས་རེད། དེ་ད་རང་ཁྱེད་རང་ད་ངས་ཁྱེད་རང་བྱིན་གྱི་དེ་ལ་ང་ཡིན་གྱི། ཝའོ། ཨོ་ཁེ་ད་ཚར་ར་མ། ད་ཚར་ད་ཚར། ད་ཡག་པོ་བལྟས་ལ་ཡག་པོ་ཞིག་བལྟས་ལ་ཁོང་ཚོ་ལ། དེ། ག་ཡིས་ག་འདྲི་དོ་ཡག་པོ་བྱུས་འདུག་ཨ་ནི་ཡག་པོ་འདུག་ལ་ད། ད་ང་མིག་དཔེ་ན་འགྲིག་ར་མ་ང་མིག་དཔེ་ག་ང་མིག་དཔེ་ག་འོ་དཔེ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 ་ད་ཅི་ང་ཚོ་ད་དཔེ་ར་བྱུང་སོང་། ཨ་བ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 ། སེ་སང་ཞིག་རེད། Oh my god མིག་མཐོང་མི་འདུག་ཆུ་ཐོག་ཨིན་ཇི་ཆུ་ཐོག་ཨིན་ཇི་ཆུ་ཞིག་ད་འདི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 ་ཞིག་རེད། གྲྭ་པ་འདི་ར་ཁྱེད་རང་འདི་འདྲ་མ་ལས་ཞིག་འདི། ས། དེ་ད། ཝེ་འགྲམ་པ་སྙིང་རྗེ་རེ་བྱོས་ཤག་འགྲམ་པ་འདི་འདི་ཡག་པོ་བྱོས་སྙིང་རྗེ་ཡག་པོ་བྱོས་ཟེར་ར་ཡ་འདི་མིག་གང་མིག་སྐོར་གཅིག་ཆགས་ས་ད། ནག་མཐོང་འགྲོ་ཤག་དེ། Oh my god. ཁྱེད་རང་ཆོས་པ་ད་ཟེར་ནས་འདི་མ་ལས་ཞིག་ཡག་པོ། ཝ་ཨ་མ་ངེད་ལ་སྙིང་རྗེ་མཐོང་གི་འདུག་པས་དཀོན་མཆོག་གསུམ་དོ། ད་འདོད་གང་། ཨ་མ་ངེད་ལ་སྙིང་རྗེ་མཐོང་གི་འདུག་ད་འདོད་སྙིང་རྗེ་མ་རེད་སྙིང་རྗེ་གང་སྙིང་རྗེ་རང་ཆ་རེད། ཝའོ་འདི་ལ་སྙིང་རྗེ་འདི་ཚོ་ཡག་པོ་དང་མིག་པོ་ཡག་པོ་བྲིས་ཤག་འོ་ཡ་འདི་ད་ཡང་བཞག་མེད་དོ་ར་ཡ། ཨེ་འདི་འོར་པ་ལས་འགྲམ་པ་ཡག་པོ་དཔེ་བྱུས་ཤག་འགྲམ་པ་ཡག་པོ་བྱུས་འདུག་མཆུ་ཏོ་ཡག་པོ་བྱུས། མཆུ་ཏོ་ཡག་པོ་བྱུས་ཤག་ད་མིག་པོ་དེ་ག་རེ་འདི་འདྲ་ཅིག་ལ་མ་རིང་པོ་ཞིག་སླེབས་འདུག་འདི་ག་རེ་མིག་པོ་འདི་མ་རིང་ཅིག་ཟེར་རེད། འདི་མེད་ཀྱག་ཀྱག་བྱུས་སོང་ག་ལ་འདི་ཞིག་རིང་ཅིག་ལ་ན་ལས་ཀ་ཞིག་ག་ཞིག་འདི་ད་འདི་ཀ་ལ་བྱ་ཀ་ལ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 ་འདི་ཞིག་ཡོད་ག་རེ་ག་ལ་རེ། ཆུ་ཀ་ལ། ཆུ་ཀ་ལ་ལ། ཅི་ག་ངས་ཡག་ག་བྱུས་འདུག་ད། ཡག་ག་བྱུས་འདུག་ཡག་ག་བྱུས་བྱུས་ཡག་ག་བྱུས་ཤག་ད་སུ་ཡག་ག་བྱུས་འདུག་ཁྱེད་རང་ཚོ་ཀ་མེན་ཊི་སྤྲད་རོགས་བྱེད་ད། ཨ་མ་གིས་ང་ལ་ཡག་པོ་བྱུས་འདུག་ངས་ཀྱིས་ཨ་མ་ལ་ཡག་པོ་བྱུས་འདུག་ཅིག་ཡོད་ར། འོ་ནི་ཀ་མེན་ཊི་སྤྲད་རོགས་བྱེད་ག་ཡིས། ཨ་ནི་ད་next བརྙན་ཐུང་ག་འདྲ་རོགས་བྱེད་དགོས་ཡ་གེམ་ཡོད་ར། ཨ་ནི་ཁྱོད་རང་ཚོ་བ་ལ་ཀོ་མེན་ཊི་བྲིས་རོགས་བྱེད་ད། ཨ་ནི་གེམ་འདི་ཚང་མ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་བརྙན་ཐུང་ནང་གསར་པ་ལྟ་མཁན་ཡིན་ན་ཡིན་གཅིག་མིན་གཅིག་དགའ་རྟགས་ཅན་སྐྱོན་རོགས་གནང་མ་རེད། རེད། གང་མང་མང་ཅིག་ཅན་སྐྱོན་རོགས་བྱེད་ད། ང་ཡ་ཡིན་ནས་ཁ་ལོག་ད་དུས་ཚོད་ཡག་པོ་ཞོག་དེ་ཡང་རྣམ་པ་ཚོ་ལ་མཉམ་དུ་ལ་ཁ་ལོག་ད་ཅན་ནང་ལོགས་ལ་ཡོད་གི་འཇོན་མ་ར། ཨ་ནི་འོ་དེ་ལོག་གི་ལོག་གི་ལ་ཞིག་ཤོག་ད་པར་ཅིག་རྒྱག་པ་མ་ཞིག་ཤོག་ཐམ་ནེལ་ཟེར་བ་ཤོག་ཐམ་ནེལ་ཟེར་བ་ཤོག་བའི། བའི། ཚྭ་མང་དྲགས་བླུགས་ཤག་ཀུན་སྤྲོ་སོང་། གི་ལ་སོ་གི་ལ་སོ་ཁ་ཡོད་ལ་མི་འདུག་ཝའོ་ཆུ་བཏང་ཡིན་ད་མེག་ཨབ་པོ་ར་སུ་པོ་རེ་ཤི་ཀྱང་ཉོབ་ཀྱི་ད། རེད་ད་ཁྲུས། མེག་ཨབ་གང་འདྲ་ཕིལ་ཕིལ་གར་ཆིས་ལ་ཝ། མིག་ཀ་ར་ཡ་སོ་སོ་ད་གཅིག་གྱུར་ར། གཅིག་གྱུར་ར་མ་མཐོང་བྱས་གཅིག་བྱེད་མ་ཐུབ་བྱེད་མ་ཐུབ་ནི་ཆ་ར་མིག་མ་མཐོང་བྱས་ན་དཀའ་ལས་ཡོད་དོ་དྲང་པོ་བྱས་ན་ར། མི་མིག་མེད་ན་ད་དཀའ་ལས་ག་འདྲ་འདུག་ར། ང་ཚོ་དངངས་སྐྲག་འདྲ་སྐྱེས་འདུག་ད། མིག་དེ་སེམས་ལ་ག་ཞིག་ཅིག་རེད་ཤག་མིག་ཀ་ར་མེག་ཨབ་བྱུག་ར་ད་ཞུ་ཡིན་དང་པོ་ཞུ་ཡིན་ན་ལུང་ལ་ཡ་ཞོ་ཆགས་འདུག་ར་ཡ། རྩེ་ལུང་ལུང་བྱུག་ར་ཡ་མིག་ལ་ཟུག་ཟུག་མིག་གི་འདི་ནང་ལོགས་ལ་བྱིན་ཡོང་། ད་དེ་ཊི་ཝི་ཨོཕ་བྱས་ད། ལགས་སོ་བའི། མཛེས་མ་ལགས་ཀྱིས་མཛེས་མ་གཉིས་ཆ་མཛེས་མ་དང་མཛེས་མ་དང་པོ་དང་པོ་བི་ཌིའོ་ནང་སླེབས་དུས་མཛེས་མ་སླེབས་ཡིན་ར། ད་ལྟ་མར་འགྲོ་དུས་གདོང་འདྲེ་རོ་འགྲོ་ཡོད་རེད། ལགས་སོ་ཚང་མ་ལ་བའི། ཝེ་གདོང་འདྲེ་ཟེར་དེ་ག་ཆ་ལ་སོ་སོ་སོ་མིག་དཀར་གདོང་འདྲེ་ཟེར་གྱི་གདོང་འདྲེ། ཡ། ཁྱེད་རང་ངའི་མིག་དཀར་ར་ཨ་ནི་ཁྱེད་རང་གདོང་འདྲེ་ཟེར་གྱི་ད་ངས། ཨོ་འདི་རེད་འདི། གདོང་འདྲེ་བྱས་ས། ད་གདོང་འདྲེ་ཞེ་དྲག་ད་མ་རེད་ཤག་ཁྱེད་རང་གདོང་འདྲེ་འགྲོ། ཨ་མ་བཟོས་ང་ལ། འོ་འདི་ལས་ད་ངའི་མིག་དཀར་བའི་ལས་ཀ་ལ་འདི་མི་ཞིག་གང་ཡིན། མིག་མ་ངན་བྱས་ན་འདི་དུ་ལྟ་ནས་འོ་ཡག་པོ་བྲིས་ཡིན་ལ། ཨ་མ་ཅན་མིག་ལྟ་ནས་ཡག་པོ་ཞིག་བྲིས་ཨ། ངས་མེག་ཨབ་པོ་ར་བཞག་ར་ག་འདྲ་བྱས་འདུག་ཁྱེད་རང་རྣམ་ཚོ་ལྟ་ག་ཡ་ཡ་ཚང་མ་ལོ་ཨ་ད་ག་རང་ཡིན། ང་ཚོ་གཞན་མི་ཉིན་དུ་ནང་མཇལ་ཡོང་། བའི། ཨོ་ཁེ། ད་ང་གཉིས་ད་ཨ་མ་གཉིས་ཡ་སུ་པེ་ད་ཡ་ཆེན་མོ་ཞེས་གདོང་རོ་བཟོས་ད་ཡ་མ་ཨ་རང་ཤ་བླུག་ཡ་ང་ར་སུ་པེ་ཨ་མ་གཉིས་སུ་ང་ར་སུ་ལ། དེ་དང་པོ་དེ་བཞག་ན་འགྲིག་ས་རེད། དཀར་པོ་སྙིང་རྗེ་འདུག་དང་པོ་ཁ་སུ་པེ་ཁ་ཞིག་ན་ཚང་ཞིག་འདུག་སྤྱིར་བཏང་ནི་ང་མེག་ཨབ་ཡ་ཧར་པོ་ནི་གང་མེད་ཡ། ལ་དྭགས་ཡུལ་གྱི་མཛེས་པའི་བུ་མོ། ཐུགས་ཁྲལ་ཚ་པོ་འདི་འདྲ་ཅིག་མ་གནང་། དགའ་མོའི་ནང་ནས་ཁྱུག་ཙམ་ཅིག་བཞུགས་དང་། བཞུགས་སེ་ལེ་བཞུགས་སེ་ལེ་མ་སོང་། ལུང་པ་ཆ་རྒྱུས་མེད་པའི་མི་ལ། ཡིག་གཟུགས་ཁ་བརྡ་ལ་ཆ་ཅིག་གནང་རོགས། རང་ཡུལ་མེད་པའི་འཁྱམ་པོ་གི་མི་ལ། ཞག་གསུམ་གནས་ཚང་ཅིག་གཡར་རོགས། ལ་དྭགས་ཡུལ་དུ།